ཆོས་སྲིད་རིག་གནས་དང་འབྲེལ་བའི་གླིང་ག། ནོར་བུའི་གླིང་ག། ནོར་བུའི་གླིང་ག་ནི་གླིང་ག་ཞིག་ཡིན་ལ། རྒྱལ་བ་རིམ་བྱོན་གྱི་བཞུགས་གནས་ཀྱང་རེད། འདི་ནི་སྤྲོ་གསེང་བྱེད་ས་ཞིག་ཡིན་ལ། ཆོས་ཀྱི་མཛད་སྒོ་སྐྱོང་ས་ཞིག་ཀྱང་རེད། བོད་ཀྱི་རིག་གནས་མཚོན་བྱེད་ཅིག་ཡིན་ལ། ཆབ་སྲིད་ཀྱི་བྱེད་སྒོ་སྤེལ་ས་ཞིག་ཀྱང་རེད། ཀུན་བདེ་གླིང་དང་ནོར་བུ་གླིང་གའི་བར་དུ་བདེ་སྐྱིད་གླིང་ག་ཞེས་རྒྱ་གར་གཞུང་ཚབ་ཡོད་པ་དང་། དེའི་ནུབ་ངོས་སུ་ནོར་བུ་གླིང་ག་ཡོད། སྔར་ནོར་བུ་གླིང་ག་ཆགས་ཡུལ་དུ་ས་ཆ་ཤིན་ཏུ་གཙང་ཞིང་ཆབ་ཀྱི་རྫིང་བུ། གླ་བ་ཚལ་སོགས་ཚང་ཚང་ཡོད་པས་གླ་བ་ཚལ་ཞེས་འབོད། རྗེས་སུ་ནོར་བུ་གླིང་ག་དང་དེའི་སྟོད་དུ་ནོར་སྟོད་གླིང་ག་ཞེས་འབོད། དེ་རིང་བདག་ནོར་བུ་གླིང་ག་ལ་ལྟ་སྐོར་དུ་སོང་། ལྷ་སའི་མཐའ་སྐོར་དུ་སྐྱེད་མོས་ཚལ་དང་གླིང་ག་མང་བོ་ཡོད། དཔྱད་གཞིའི་ཡིག་ཆ་ལྟར་ན་གླིང་ག་30་སྐོར་ཡོད། འོན་ཀྱང་རྒྱ་ཡིག་གི་དཔེ་ཆ་སྐོར་ཞིག་ལས། དེ་སྔ་བོད་ན་ནོར་བུ་གླིང་ག་མ་གཏོགས་མེད་ཚུལ་བྲིས་འདུག། གླིང་གའི་དྲི་ཞིམ་ཕྱོགས་སུ་འཐུལ་ཞིང་། འཇའ་ཚོན་གོས་སུ་གྱོན་པའི་མེ་ཏོག་སྣ་ཚོགས་ཀྱི་ཚལ་དུ། རྐང་བ་དྲུག་པའི་འགྲིམ་གླུ་ལེན་ཞིང་བྱེ་ལེབ་འགག་མོ་གར་དུ་རྩེན། རྐང་འཐུང་དང་རྩི་ཤིང་སྣ་ཚོགས་ཀྱིས་ཕྱོགས་སུ་མཛེས་པའི་གསེབ་ཏུ་འདབ་ཆགས་སྣ་ཚོགས་ཀྱི་སྒྲ་སྙན་སྒྲོག་པ། རྫིང་བུ་དག་ལ་ངང་བ་དང་ཆུ་སྐྱར་སོགས་བག་ཡངས་ཀྱི་རྩེད་འཇོར་རོལ་བས། སྐྱེ་བོ་དག་གི་ཡིད་ལ་དགའ་བ་ངང་གིས་རྒྱས། དབྱར་ཁའི་དུས་ལ་ལྷ་ས་བས་རང་གི་ཁྱིམ་གྱི་ཕ་མ་བུ་ཕྲུག་དང་གྲོགས་པོ་གྲོགས་མོ་སོགས་ཁྲིད་ནས་གླིང་གར་ཕེབས་ཏེ། བཟའ་བཏུང་དཔལ་ལ་རོལ་ཅིང་གཞས་དང་ཞབས་བྲོ་རྣམ་ཐར་སོགས་ཀྱིས་སྐྱིད་པའི་སྣང་བ་གསོ། དེ་བས་བསམ་པས་བལྟས་ན། ལྷ་སའི་གླིང་ག་དག་ནི་རིག་གནས་སྒྱུ་རྩལ་གྱི་གླིང་ག་ཞིག་ཀྱང་རེད། ཕངས་པ་ཞིག་ལ། ད་ལྟ་རིམ་བཞིན་སྲོལ་བཟང་བོ་དེ་ར་རོ་དང་ཤོ་བ་བཅས་ཀྱི་ཆོ་ལོ་བསྒྲགས་ས་ཞིག་ཏུ་གྱུར་པ་མཐོང་། འདི་ནི་གཞན་པའི་རིག་གནས་དང་ལེན་བྱས་པའི་འབྲས་བུ་སྟེ། གཞན་པའི་རིག་གནས་དང་འབྲེལ་འདྲིས་བྱས་དུས། རིག་གནས་ཀྱི་རྨང་གཞི་མེད་ན་མི་རིགས་ཡར་རྒྱས་གཏོང་བ་ཕར་ཞོག། རིག་གནས་ཀྱི་རང་ཚུགས་ཀྱང་ཤོར་འགྲོ་སྟེ། རང་ཚུགས་སྐད་ཅིག་ལ་འགྱུར་བ་དག་གིས་རིག་གནས་གསར་བ་དང་ལེན་བྱ་ཐུབ་ཀྱང་། རང་ཚུགས་དེ་མ་ཐག་ཏུ་འབོར་འགྲོའོ། དེ་ཡང་གཙོ་བོ་རྒྱལ་དབང་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོའི་སྐབས། སྐུ་ཉིད་ཀྱི་ཞབས་ལ་འབམ་གྲིབ་ཀྱི་སྙུན་གཞི་ཡོད་པར་བརྟེན། དེར་ཆབ་ཁྲུས་སུ་ཡང་ཡང་ཕེབས་ནས་དབུ་གུར་ནང་བཞུགས་ཀྱི་ཡོད་པ་དང་། སྙུན་གཞིར་ཕན་འབྲས་ཀྱང་ཐོན། ཞབས་འབྲིང་རྣམས་ཀྱིས་རྒྱལ་བ་མཆོག་དབུ་གུར་ནང་བཞུགས་ན་མི་འཚམ་པས། བོད་རབ་བྱུང་13་པའི་ཤིང་ཕག་སྤྱི་ལོ་1755་ལོར་ཆབ་བཞུགས་ཀྱི་ཤར་ངོས་སུ་ཕོ་བྲང་ཐོག་སོ་གཉིས་ཡོད་པ། སྐལ་བཟང་ཕོ་བྲང་ཐོག་མར་གསར་སྐྲུན་མཛད། དུས་དེ་ནས་བཟུང་། རྒྱལ་དབང་སྐུ་ཕྲེང་རིམ་བྱོན་སྐུ་ན་ཆུང་ངུའི་སྐབས་ནས་དབྱར་དུས་བཞུགས་གནས་སུ་གྱུར། རྒྱལ་དབང་སྐུ་ཕྲེང་བརྒྱད་པ་འཇམ་དབྱངས་རྒྱ་མཚོའི་སྐབས། ཕོ་བྲང་རྒྱབ་ངོས་ཀྱི་ཆོས་ར་དང་། མཚོ་དཀྱིལ་ཕོ་བྲང་། ནུབ་ཀྱི་གྲུ་འཛིན་ཕོ་བྲང་། ཕོ་བྲང་གི་མཐའ་ལྕགས་རི་སེར་པོ་བཅས་གསར་སྐྲུན་མཛད། རྒྱལ་དབང་སྐུ་ཕྲེང་13་པ་ཐུབ་བསྟན་རྒྱ་མཚོའི་སྐབས་བཟོ་སྐྲུན་རྒྱ་བསྐྱེད་ནས་ཐོག་མའི་སྐལ་བཟང་ཕོ་བྲང་ཐོག་སོ་གཅིག་སྤར། མཚོ་དཀྱིལ་ཕོ་བྲང་གི་རྫིང་བུ་རྒྱ་སྐྱེད་དང་སྤུས་ཚད་ཇེ་ལེགས་སུ་བཏང་། 1922་ལོར། ནོར་གླིང་ནུབ་ངོས་སུ་སྤྱན་གསལ་ཕོ་བྲང་དང་སྐལ་བཟང་ཕོ་བྲང་། སྐལ་བཟང་བདེ་འཁྱིལ་ཕོ་བྲང་། མཐའ་འཁོར་གྱི་ལྕགས་རི་ཆེན་མོ་ལ་སོགས་པ་འཛུགས་སྐྲུན་རྒྱ་སྐྱེད། རྒྱལ་དབང་སྐུ་ཕྲེང་14་བ་བསྟན་འཛིན་རྒྱ་མཚོའི་སྐབས། ཕོ་བྲང་ཁམས་གསུམ་ཟིལ་གནོན་རྒྱས་སྐྲུན་གནང་བ་དང་། 1949་ལོར་རྟག་བརྟན་མི་འགྱུར་ཕོ་བྲང་གསར་བཞེངས་མཛད། རྟག་བརྟན་མི་འགྱུར་ཕོ་བྲང་གི་ལྡེབས་བྲིས་སུ། བོད་ཀྱི་མི་བྱུང་ལུགས་ནས། བོད་ཞི་བའི་བཅིངས་འགྲོལ་བྱུང་ཐབས་སྐོར་གྱི་གྲོས་མཐུན་དོན་ཚན་17་ལ་མིང་རྟགས་བཀོད་པའི་བར་གྱི་ལོ་རྒྱུས་བྲིས་ཡོད། ནོར་བུ་གླིང་ག་ནི་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱིས་རྒྱ་བསྐྱེད་ནས། ལྕགས་རི་ཕྱི་ནང་གཉིས་དང་ཤར་ལྷོ་ནུབ་བྱང་ལ་རྒྱལ་སྒོ་ཆེན་པོ་རེ་ཡོད། རྟེན་མཆོག་མ་ཧཱ་ཀཱ་ལ་བཞུགས་པའི་མགོན་ཁང་། གསུང་འབུམ་མ་ལུས་བཞུགས་པའི་ཕྱག་དཔེ་ཁང་། ཆོས་ཀྱི་སྒྲ་ལྷང་ལྷང་ཐོས་པའི་ཆོས་ར། ཞི་དྲག་དཔོན་རིགས་དང་ཞབས་འབྲིང་རྣམས་ཀྱི་བཞུགས་ཡུལ། ལྕགས་རི་ཕྱི་མའི་ནུབ་ངོས་སུ་སྐུ་སྲུང་དམག་སྒར་སོགས་ཡོད། ཕོ་བྲང་སོ་སོའི་བཟོ་བཀོད་ལེགས་ལ་བརྗིད་ཆགས་ཤིང་ཡིད་དུ་འོང་། 1951ལོར་བོད་ཞི་བའི་བཅིངས་འགྲོལ་གྱི་གྲོས་མོལ་དོན་ཚན་17པ་བཀོད་ནས་བཅིངས་འགྲོལ་དམག་བོད་དུ་སླེབས། 1959ལོའི་ཟླ་གསུམ་པའི་ཚེས་10ལ་ནོར་བུ་གླིང་ག་རུ་རྒྱལ་བ་དམག་ཁུལ་ཟློས་གར་ཁང་དུ་ཕེབས་དུས། མི་མང་བོས་ཁོང་བཟུང་ནས་པེ་ཅིན་ལ་འཁྱེར་རྒྱུ་རེད་ཅེས་གཏམ་ཞིག་ཁྱབ་ནས། བཀའ་ཤག་དང་བོད་རང་སྐྱོང་ལྗོངས་གཉིས་ཀའི་འབྲེལ་བ་ཆད་དེ། ཟིང་ཆ་བསླངས་པ་སོགས་བོད་གཏེར་མཛོད་ཁང་དུ་བཤད་པའི་ལོ་རྒྱུས་དེ་ཡང་འདི་ནས་བྱུང་། ད་ལྟ་ངས་མཐོང་བ་ནི་ནོར་བུ་གླིང་ག་གཞན་པའི་གླིང་ག་དག་དང་མི་འདྲ་བར། རིག་གནས་དང་ཆོས་ལུགས། ཆབ་སྲིད་བཅས་ཕྱོགས་གང་སར་འབྲེལ་བའི་གླིང་ག་ཁྱད་པར་ཅན་ཞིག་ཡིན་པས། ལོ་ངོ་200ལྷག་ཙམ་གྱི་ལོ་རྒྱུས་ལས་མེད་ཀྱང་། འཛམ་གླིང་གི་གླིང་ག་ཀུན་ལས་སྙན་པ་རྒྱས་པའི་རྒྱུ་མཚན་ཡང་དེ་ཡིན། མ་བཅོས་ལྷུན་གྱིས་གྲུབ་པའི་གླིང་ག། རྫོང་རྒྱབ་ཀླུ་ཁང་། རྫོང་རྒྱབ་ཀླུ་ཁང་ནི་ཕོ་བྲང་པོ་ཏཱ་ལའི་རྒྱབ་ཏུ་ཡོད། དེ་ནི་ལྗོན་ཤིང་དུ་མས་བསྐོར་བའི་སྐྱེད་ཚལ་དང་། དཀྱིལ་དུ་མཚེའུ་ཡི་དབུས་སུ་ཐོག་བརྩེགས་གསུམ་ལྡན་གྱི་ཕོ་བྲང་ཡི་གེར་འོང་བ་ཞིག་ཡིན། འདི་ནི་རྒྱལ་དབང་ལྔ་པའི་སྐུ་དུས་ཕོ་བྲང་དཀར་པོ་བཞེངས་པ་དང་། སྡེ་སྲིད་སངས་རྒྱས་རྒྱ་མཚོས་ཕོ་བྲང་དམར་པོ་བཞེངས་སྐབས་ཨར་སྐྲུན་ལ་མཁོ་བའི་འདམ་དང་ས་བླངས་པས་ས་དོང་བྱུང་བར་རང་བཞིན་གྱིས་ཆུ་འཁྱིལ་ནས། མཚོ་དང་ནགས་ལྡན་པའི་རང་བཞིན་གྱི་གླིང་ག་ཡིད་དུ་འོང་བ་ཞིག་ཏུ་གྱུར། རྒྱལ་བ་ཚངས་དབྱངས་རྒྱ་མཚོས་འདིར་ཀླུའི་དཀྱིལ་འཁོར་ལ་དཔེ་བླངས་ནས་ཕོ་བྲང་བཞེངས་པས་སྔར་ལས་ལྷག་པའི་ཡིད་ཀྱི་དབང་པོ་དབང་མེད་དུ་འཕྲོག་པ་ཞིག་ཏུ་གྱུར། ལྡེབས་བྲིས་སུ་སློབ་དཔོན་ཆེན་པོ་པདྨ་འབྱུང་གནས་ཀྱི་རྣམ་ཐར་དང་། པདྨ་འོད་འབར། འགྲོ་བ་བཟང་མོ་སོགས་ཀྱི་གཏམ་རྒྱུད་རྩ་ཆེན་མང་བོ་ཡོད། ཕོ་བྲང་གི་དབུས་སུ་མལ་གྲོ་གཟི་ཅན་གྱི་ཀླུ་དང་ཀླུ་ཆེན་བརྒྱད་ཀྱིས་བསྐོར་བའི་སྐུ་བརྙན་སོགས་ཡོད། བོད་ཀྱི་གླིང་ག་ལ་ཁྱད་ཆོས་ཤིག་ཡོད་པ་ནི། སྤྲོ་གསེང་ཆོས་དང་འབྲེལ་བར་བྱས་ཡོད་པ་དེ་ཡིན། དེ་ནི་གླིང་ག་རེ་རེར་ལྷ་ཁང་བཞེངས་ཡོད་པ་དེས་གསལ་བོར་ཤེས་ཏེ། རིག་གནས་དང་མ་འབྲེལ་བའི་གླིང་ག་ནི། བདག་པོས་མ་བཟུང་བའི་སྤྲོ་གསེང་ཁང་རྒྱ་ཡན་པ་ཞིག་ལས་མ་འདས། ས་ག་ཟླ་བའི་སྐབས་གླིང་སྐོར་བ་ཚོས་ཀོ་གྲུ་གཏོང་བཞིན། གཞས་དང་རྣམ་ཐར་བཏང་ནས་སྤྲོ་སྐྱིད་བྱེད། ནུབ་ངོས་སུ་རྒྱལ་དབང་སྐུ་ཕྲེང་བརྒྱད་པའི་སྐབས་བཞེངས་པའི་གླང་བོ་ཆེ་བཞུགས་སའི་གླིང་ཁང་དང་། དེ་ནས་ནུབ་ཙམ་ན། རྒྱལ་དབང་བཅུ་པའི་སྐབས་བཞེངས་པའི་བྱང་ཆུབ་མཆོད་རྟེན་ཡོད། སྐབས་འདིར་ངའི་ཡིད་དུ་ཤར་ཡོང་བ་ནི། རྒྱལ་དབང་དྲུག་པ་ཚངས་དབྱངས་རྒྱ་མཚོ་1997ལོར་པོ་ཏཱ་ལ་རུ་ཁྲིར་བཀོད་ན་ཡང་། ནམ་ཡང་བག་མེད་ཀྱི་སྤྱོད་པ་ཁོ་ན་མཛད་པས། སྡེ་སྲིད་དང་སྐུ་མདུན་པ་དང་། མ་ཡུམ་སོགས་ཀྱིས་སྙན་སྐུལ་ཅི་ཙམ་བྱས་ཀྱང་མི་གསན་པ་དང་། སྡེ་སྲིད་ཀྱིས་གསན་སྦྱོང་གི་སྐུལ་མ་མཛད་པར་སུན་སྣང་གི་རྣམ་པ་རྟག་ཏུ་སྣང་བས་ཞུ་ས་མེད་པར་གྱུར། 1702ལོར་སྐྱ་ཆས་བཞེས་ནས། ཉིན་མོ་རྫོང་རྒྱབ་ཀླུ་ཁང་དུ་མདའ་རྩེད་སོགས་ལ་ཕེབས་པ་དང་། མཚན་མོར་གྲོང་པའི་བུད་མེད་དག་གི་ཁྱིམ་དུ་བཞུགས་པ་སོགས་དག་སྣང་བྱེད་དཀའ་བའི་མཛད་པ་གནང་བར། བོད་སོག་གི་མི་མང་བོ་དང་སེམས་འདྲེས་སོགས་དད་པ་ལོག་པའི་གཏམ་མང་དུ་བྱུང་། ཁོང་གི་མཛད་སྤྱོད་དེས་ལྷ་བཟང་གིས་སྡེ་སྲིད་ཀྱི་གོ་ས་འཕྲོག་པའི་སྐབས་བྱས་ཤིང་། སྡེ་སྲིད་ལ་རྒྱབ་སྐྱོར་བྱེད་མཁན་ཡང་ཇེ་ཉུང་དུ་གྱུར། མཐར་ཁོང་གི་སྤྱོད་པ་དེ་ནི་རང་ཉིད་ཀྱིས་རང་ཉིད་ཁྲི་ལས་འབེབས་པའི་སྦྱོར་བ་ཉག་གཅིག་ཏུ་གྱུར། དེ་དག་གི་རྐྱེན་དྲུང་འཁོར་མཐར་རྒྱས་ཏེ་ཁོའི་སྐུ་ཞབས་ལྷབ་པ་ཡིན་ཞེས་སྡེ་སྲིད་ཀྱིས་ལྐོག་གསོད་གཏོང་མཁན་མངགས་པ་དེས། སྡེ་སྲིད་དང་ཁོང་གཉིས་ཀའི་བར་དུའང་འགལ་བ་ཆེན་པོ་ཆགས་ནས། མཐར་གཉིས་ཀ་རྩ་མེད་དུ་འགྲོ་བའི་ལམ་དུ་ཞུགས། ཁོང་གི་མཛད་སྤྱོད་དེ་དག་གིས་དགའ་ལྡན་ཕོ་བྲང་ལམ་ལོག་ཏུ་འགྲོ་བའི་གཞི་བཏང་བ་རེད། མི་རིང་བར་ལྷ་བཟང་གིས་སྡེ་སྲིད་བཀྲོངས་ཤིང་། རྒྱལ་བ་ཚངས་དབྱངས་པ་ཡང་རྒྱ་ནག་ལ་རྒྱང་ཕུད་དུ་བཏང་། རྒྱལ་དབང་སྐུ་ཕྲེང་དྲུག་པའི་སྤྲུལ་སྐུ་པད་དཀར་འཛིན་པ་ཡེ་ཤེས་རྒྱ་མཚོ་པོ་ཏཱ་ལའི་ཁྲིར་བཀོད། ཁོང་རྒྱ་ནག་ཏུ་ཕེབས་པའི་དཀའ་སྡུག་ནི་ལྷ་བྱ་ཁྲུང་ཁྲུང་དཀར་མོའི་གཤོག་རྩལ་གཡོར་བ་ལྟ་བུའི་འཕྲུལ་སྣང་གི་རོལ་རྩེད་ཅིག་གཏན་ནས་ཡིན་མི་སྲིད། ཡུལ་གཞན་ལ་དབང་མེད་དུ་འགྲིམ་དགོས་བྱུང་བའི་རྒྱལ་བའི་སྐུ་ཕྲེང་མང་ཡང་། ཚངས་དབྱངས་པའི་ལས་དབང་འདི་ནི་བཙོན་མ་ཞིག་རྒྱང་ཕུད་ལ་བཏང་བ་མ་ཡིན་ནམ། བདག་ཕྱིར་དྲན་ལས་ཕྱིར་འཁོར་དུས། ཀླུ་ཁང་གི་གང་ཞིག་ཏུ་སླེབས་འདུག་ལ། དེར་ཐོས་པ་ནི་མ་ཅང་གི་ཁྲོག་སྒྲ་དང་། ར་རོ་བའི་ཀུ་ཅོ། ད་དུང་དེང་རབས་རོལ་མོ་དག་གིས་ ཀླུ་ཁང་གི་ཕྱོགས་ཕྱོགས་སུ་ཁྱབ་འདུག་པ་ཤེས་བྱུང་། སྐབས་འདིར་རྒྱ་ནག་གི་ཞིབ་འཇུག་པ་འགའ་རེས། ཀླུ་ཁང་ནི་སྡེ་སྲིད་ཀྱིས་ཚངས་དབྱངས་རྒྱ་མཚོ་བག་མེད་དུ་གཏོང་བའི་ཆེད་དུ་བཞེངས་པ་རེད་ཟེར། འདི་ནི་ལོ་རྒྱུས་ལ་འཁྱོག་བཤད་འབའ་ཞིག་ཡིན་ན་ཡང་། ཀླུ་ཁང་འདིས་ད་ལྟ་སྐྱེ་བོ་ཀུན་བག་མེད་ལ་ཁྲིད་པ་ཚངས་དབྱངས་རྒྱ་མཚོའི་ཆེད་དུ་བཞེངས་པས་ནོངས་སམ། ཐེངས་འདིའི་ཀློག་འདོན་བྱས་ཚར། ཐེངས་རྗེས་མའི་ཀློག་འདོན་ལ་དུས་ལྟར་གསན་པར་དགའ་བསུ་ཞུ།